འོ་ལགས་སོ། གླང་དཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཟའ་པ་སངས་ཀྱི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་བྱེད་ཡིན། ད་བདུན་ཕྲག་སྔོན་མ་ནང་ལུང་འདྲེན་གསུམ་པ་བར་དུ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ལུང་འདྲེན་གསུམ་པ་ངོ་སྤྲོད་བྱེད་ཡིན། ད་ལུང་འདྲེན་གསུམ་པ་གི་ཡིག་ཆ་གི་ཡོང་ཁུངས་དེ་དྲུང་ཡིག་ཤོག་གྲངས་59། ཡིག་ཚད་ཀྱི་རུང་ཧུ་ཕིན། Young Husband ལ། ད་ལྟ་གི་ཉིན་ཁ་ཤས་ཅིག་ལ་ཕར་འགྱངས་བྱེད་རོགས་གནང་ཞེས། ཕལ་ཆེར་ཟླ་འདིའི་ནང་ནས་རྗེས་ཚེས་15ཟེར་བའི་དྲུང་ཡིག་ད་ཏང་ཡིག་དྲུང་ཡིག་ཟེར་ཡ་འདི། ད་ཀྲའོ་ཧུའེ་ཟེར་ཡ་དེ་རེད་དོ། ད་ཐ་སྙད་དེ་གཞུང་དང་གཞུང་བར་ལ་ཨ་ནི་ཡི་གེ་བསྐུར་རྒྱུ་དེ་གོ་དགོས་པ་དེ་འདྲ་ཅིག་རེད་ཤག་དེ་ནས་གོང་ཞུས་ཐུའུ་ལུའུ་30ཐམ་པ་ཟླ་བ་3པའི་ཚེས་3ནས། ད་དེ་གི་རྒྱབ་ལྗོངས་ཅིག་བཤད་འདུག་རྒྱབ་ལྗོངས་དེ་ཨ་ནི་རྒྱ་ནག་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཡིའུ་ཐའེ་ཨ་ནི་རྒྱ་ནག་གཞུང་གི་ཚབ་བྱས་ནས་ཨ་ནི་དབྱིན་ཇི་གི་ད་ལྟ་Young Husband ཡང་ན་རུང་ཧུ་ཕིན་ཟེར་ཡ་དེ་ལ་ཟླ་བ་3པའི་ཚེས་19ཉིན་ཨ་ནི་བཏང་རྒྱུ་ཡི་གེ་དེ། ལུང་འདྲེན་དང་པོ་ཡི་གེ་དེ་ལ་ཨ་ནི་ལན་སྐྱེལ་རྒྱུ། ཡིག་ལན་བསྐུར་རྒྱུ་དེ་རེད་ཤག་དེ་ནས་ད་དེའི་ནང་ལོགས་ཀྱི་བརྗོད་བྱ་དེ་ཚོ་རྦད་དེ་ཡིད་ཆེས་དཀའ་ཡ་དང་། ཨ་ནི་རྦད་དེ་ད་ཚིག་དེ་འདྲ་ཚིག་རྒྱན་དེ་འདྲ་མང་པོ་བེད་སྤྱོད་བྱས་ཡོད་ཙང་། ཨ་ནི་འདི་ད་ཁོ་ཕལ་སྐད་ནང་བསྒྱུར་ཡོད་ཟེར་དེ་རེད། ད་ལུང་འདྲེན་གྱི་བརྗོད་བྱ་དེ། བློན་ཆེན་སྐུ་ཉིད་ནས་ཨ་ནི་ད་ཡི་གེ་བྲིས་རྒྱུ་གི་དེའི་ནང་ལོགས་ཀྱི་བརྗོད་བྱ་ཚང་མ་གསལ་བོ་ད་ཚང་མ་ཤེས་སོང་ཨ། ཨ་ནི་ད་དེ་བོད་འདི་མ་ཟེར་གི་ནོ་ད་དབུས་ཟེར་དགོས་རེད། ད་བོད་གཞུང་ཟེར་དགོས་རེད། གཞུང་གི་དམག་དཔོན་དེ་ཚོ་ང་ཚོ་མན་ཇུ་བཙན་རྒྱལ་གྱི་ཚོད་འཛིན་དང་ཨ་ནི་ད་སྐད་ཆ་མ་ཉན་ནས་ཟེར་དགོས་རེད་པ། སྐད་ཆ་མ་ཉན་ནས། ཨ་ནི་ད་ལྟ་གུ་རུ་ས་ཆ་ནས་ཨ་ནི་དང་པོ་ཨ་ནི་ཁྱོད་རང་གི་ཕྱོགས་ལ་ཨ་ནི་ད་དམག་འཁྲུག་སློང་ནས་ཨ་ནི་ད་དེ་འདྲ་འགག་རྐྱེན་དེ་འདྲ་སློང་ནས་ཨ་ནི་རྐྱེན་དེ་འདྲ་སློང་བ་རེད་ཟེར། གོ་མཚོན་བེད་སྤྱོད་བྱས་དེ་བྱུང་བ་རེད་ཟེར། ཨ་ནི་དེ་ལ་གོ་མཚོན་བེད་སྤྱོད་བྱེད་ཡ་དང་། ཨ་ནི་ཡིན་ན་ཡང་ད་ཁྱེད་རང་ཚོ་གི་ངོས་ནས་རྦད་དེ་རྒྱལ་ཁབ་ཆེན་པོ་གི་ཅིག་རྒྱལ་ཁབ་ཆེན་པོའི་དཔུང་ཤུགས་ངོས་ནས་ཨ་ནི་ད་བོད་པ་ཁོ་རང་ཚོ་ཟེར་དགོས་རེད། ད་འདི་བོད་པ་ར་བོད་པ་ནི་བརྒྱུད་ནས་དམག་བརྒྱུད་ནས་ཨ་ནི་ཕམ་གི་བཅུག་བཏང་བ་རེད། ད་འདི་དོན་དམ་པའི་བྱས་ན་ཁོ་རང་ཚོ་གི་ད་སོ་སོ་གི་ལས་རྒྱུ་གི་ཨ་ནི་སོ་སོ་གི་ད་སྡིག་བསགས་རང་ཁུར་རེད་ཟེར། སོ་སོ་གི་སྡིག་པ་གསོག་རྒྱུ་དེ་རང་སོ་སོ་གི་ཁུར་རྒྱུ་དེ་རེད་ཟེར། ད་ཡིན་ན་ཡང་ང་འདི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་འདི་གིས་ཨ་ནི་སློབ་སྟོན་བྱེད་ཡ་ཨ་ནི་མ་འགྲིག་ཡ་དང་ཨ་ནི་ཐབས་ཇུས་མ་ཡོང་ཡ་ཐབས་ཇུས་ཡག་པོ་མེད་ཡ་སྐྱོན་རེད་ཟེར། ད་སྟབས་ལེགས་པ་ཅིག་ལ་ཨ་ནི་བློན་ཆེན་སྐུ་ཉིད་ཀྱི་ཨ་ནི་ད་ལྟ་ཁོ་རང་ཚོ་གི་ཨ་ནི་ལྐུགས་པ་ཡིན་པ། ད་ཅིག་ག་རེ་ཟེར་དགོས་རེད། ཀླད་རྨོངས་ཡིན་པ། ཀླད་རྨོངས་ཀྱི་རང་བཞིན་ཅན་ཡིན་པ་དེ་ཤེས་འདུག་ཟེར། དེའི་རྐྱེན་གྱིས་ཨ་ནི་གུ་ཡངས་ཆེན་པོ་བཏང་འདུག་ཟེར། ཨ་ནི་འཛིན་བཟུང་བྱེད་རྒྱུ་གི་བོད་པ་ཚང་མ་ད་བཏང་འདུག་གློད་གྲོལ་བཏང་འདུག་ཟེར། ཨ་ནི་རྨས་སྐྱོན་བྱུང་རྒྱུ་གི་བོད་པ་དེ་ལ་ཨ་ནི་ཁྱེད་རང་གིས་ད་ལྟ་བཀའ་བཏང་ནས་ཨ་ནི་སྨན་བཅོས་བྱེད་ཡོད་ཅིག་གི་འདུག་ཟེར། ད་ཁྱེད་རང་ཚོ་གི་དེ་འདྲ་གི་བྱམས་བརྩེ་ཡིད་ལ་བཅངས་པའི་ཨ་ནི་མི་ཚང་མས་ཁྱོད་ཀྱི་ཨ་ནི་ཐུགས་རྗེ་བཀའ་དྲིན། བཀའ་དྲིན་དང་ཨ་ནི་སྙན་གྲགས་ཚོར་ཡོད་རེད་ཟེར། བཀའ་དྲིན་དང་སྙན་གྲགས་ཚོར་ཡོད་རེད་ཟེར། ཁྱོད་རང་གིས་བོད་ལ་བདེ་སྐྱིད་བསྐྲུན་པ་དོན་དམ་པའི་མཛད་ཐབས་མེད་པ་རེད་ཟེར། བློན་ཆེན་ངས་ཟེར། ཧྥན་འབངས་སྣེ་ཁྲིད་དེ་ད་བོད་པ་ཟེར་དགོས་ར། བོད་པ་སྣེ་ཁྲིད་དེ་མེ་ཏོག་དང་སྤོས་སྣ་འདྲེན་བཞིན་རྒྱང་རིང་ནས་ཡིད་སྨོན་གུས་འདུད་ཐུགས་རྗེ་ཆེ་ཞུ་རྒྱུ་ཟེར། དེ། ད་འདི་ནང་ལོགས་ནས་ནི་ད་དབྱེ་ཞིབ་དེ་དོན་ཚན། དབྱེ་ཞིབ་དོན་ཚན། བྱས་འདུག་ད་བདག་མེས་རྒྱལ་ཡིན་ཟེར་མཁན་ཡང་ན་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་གིས་མངའ་བསྒྱུར་གྱི་བོད་ལ་དབང་བསྒྱུར། དབང་བསྒྱུར་ཟེར་ཡ་དེ་ཐག་ནང་དབང་བསྒྱུར་བྱེད་མཁན་གྱི་བོད་སྡོད་བློན་ཆེན་གྱིས་ཨ་ནི་དབྱིན་ཇི་བཙན་རྒྱལ་རིང་ལུགས་པ་ལ་བསྐུར་རྒྱུ་གི་གཞུང་འབྲེལ་གྱི་ཨ་ནི་སྤྲིངས་ཡིག་ནང་ལོགས་ལ། ད་ཧ་ཅང་གི་དོན་སྙིང་ལྡན་པ་གི་བརྗོད་བྱ་བྲིས་འདུག་ག་རེ་བྲིས་འདུག་ན། གལ་ཏེ་དེའི་སྔོན་ལ་ཨ་ནི་རྒྱ་ནག་དམར་ཤོག་གི་བོད་ཀྱི་སྐོར་བྲིས་རྒྱུ་ལོ་རྒྱུས་གཅིག་པུ་མ་གཏོགས་ཀློག་མེད་པའི་ཀློག་པ་པོ་ཞིག་ཡིན་ན། ཨ་ནི་འདིའི་ལོ་རྒྱུས་ཀྱི་ཨ་ནི་དཔེ་དེ་ཡང་མིག་འཁྲུལ་བྱུང་བ་རེད་ཟེར་དེ་འདྲ་གི་དོགས་པ་སྐྱེ་སྲིད་ཀྱི་རེད་ཟེར། འདི་ཆི་ཟིག་ནི་འདི་མོ་ཟིག་ཡོང་མི་སྲིད་པ་རེད། ད་ཧང་སང་ཡ་འདི་མིག་འཁྲུལ་བྱུང་བ་མི་འདུག་མིག་འཁྲུལ་བྱུང་བ་མི་འདུག་ཟེར་ཡང་རེད། དེ་འདྲ་བྱུང་སྲིད་ཀྱི་རེད། ད་ཡག་ཤོས་སྟབས་ཡག་ཤོས་དེ་ཨ་ནི་ད་ཀློག་པ་པོ་ཁྱོད་རང་ཨ་ནི་དྲ་ཐོག་ལ་སོང་ནས་དཔེ་མཛོད་ཁང་དེ་ཚོའི་ནང་ལོགས་ནས་ཨ་ནི་མ་ཡིག་ཁོ་རང་འཚོལ་ནས་ཨ་ནི་ཐུག་ཐུག་ཁུངས་ཐུག་ད་ཨ་ནི་དཔེ་དེ་ད་བརྗོད་བྱ་དེ་ཚོ་དཔེ་དེ་ཧང་སང་ཡ་གི་དོན་སྙིང་ལྡན་པ་དང་གསོན་ཉམས་ལྡན་པ་གི་ཀློག་རྒྱུ་ཡོད་ཡ་གི་ཨ་ནི་ཡིག་ཆ་ཆ་ཚང་གཅིག་ཀློག་ན་ཨ་ནི་ད་ཧ་གོ་གི་རེད་ཟེར་ཡ་དེ་རེད། དེ་ནས་ཡིག་ཆ་རེད། དེ་ནས་ད་ཐུགས་སྣང་བྱེད་དགོས་ཡ་དོན་ཚན་བཞི་རེད་བྱ་དགོངས་ད་ཡིག་ཆ་གོང་གི་དེ་རེད། དེ་ནས་ཐུགས་སྣང་བྱེད་དགོས་ཡ་བཞི་དེ། དང་པོ་དེ། ཨ་ནི་དབྱིན་ཇི་གི་མདུན་ནས་ཨ་ནི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱིས་དཔེ་དེ་ཁོ་རང་གི་དངོས་སུ་གསུང་དགོས་ཡ་དེ་ཨ་ནི་བརྗེད་ཡོད་མ་རེད། ཁོ་རང་གིས་ག་རེ་བྲིས་པ་རེད་ཟེར་ན། དཔེ་དེ་ངའི་ཚོད་འཛིན་ཟེར་ན་འདྲ། ད་ངས་ད་ཆེད་དོན་བརྩི་སྲུང་མི་བྱེད་ཟེར་ཡ་དེ་དང་། དེ་ནས་ཨ་ནི་ཁྱེད་རང་ཚོས་རྒྱལ་ཁབ་ཆེན་པོའི་དཔུང་ཤུགས་མངོན་ཡོད། ཁོ་ཚོས་ཕམ་པར་བྱས་ཟེར། ཚིག་འདི་གིས་ཨ་ནི་རྒྱ་ནག་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་དབྱིན་ཇི་ལ་བསྟོད་པ། དབྱིན་ཇི་ལ་བསྟོད་བསྔགས་བྱས་པ་མ་ཟད། ཨ་ནི་ཆག་སྒོ་འབྱུང་ཡུལ་དེ་ད་བོད་ཀྱི་ཕྱོགས་ལ་ཁོ་ཚོའི་དམག་དཔུང་ཡིན་ཟེར་ཡང་དེ་འདྲ་བེད་སྤྱོད་བྱས་ཡོད་རེད། ཁོ་ཚོའི་དམག་དཔུང་ཡིན་ཟེར། དེ་དང་། ད་དེ་གི་ཨ་ནི་རྒྱ་ནག་དང་འབྲེལ་བ་རྩ་བ་ནས་འབྲེལ་བ་མེད་ཡ་དང་། གཞན་ཡང་དབྱིན་ཇི་ལ་འགོག་རྒོལ་བྱེད་པའི་བོད་ཀྱི་དམག་དཔུང་ལ་ཁོ་ཚོའི་དམག་དཔུང་ཟེར། ཟེར་བ། ད་འདི་རྒྱ་ནག་གི་བོད་སྡོད་བློན་ཆེན་གྱིས་བརྩོན་སེམས་མངོན་ཡོད་པ་མ་ཟད། གཞུང་ཡིག་འདིའི་བརྗོད་བྱ་དང་ཚིག་སྦྱོར་སོགས་ལ་ནན་ཏན་གྱིས་ཨ་ནི་གདན་འདྲེན་བྱས་ཡོད་ཟེར། ད་འདི་ཁོས་གཞུང་ཡིག་འདི་བྲིས་དུས་སྒང་ལ་དཔེ་དེ་གཟབ་གཟབ་བྱས་ནས་ཨ་ནི་དེ་འདྲ་བྲིས་ཡོད་ཡ། དེ་གཅིག་བྱས། དེ་ནས། ད་མེས་རྒྱལ་ཟེར་མཁན་ད་རྟགས་ཀྱི་ནང་ལ་ཡོད། མེས་རྒྱལ་གྱི་ཨ་ནི་ད་མན་ཇུ་སྐོར་བ། མན་ཇུ་གི་གཞུང་ཡིག་ནང་ལོགས་ནས་གུ་རུ་དམག་འཁྲུག་གི་སྐོར་ལ་གཞུང་ཕྱོགས་ཀྱི་ངོས་འཛིན་ག་རེ་རེད་ཟེར་ན། བོད་ཕྱོགས་ནས་ཐོག་མར་གོ་མཚོན་བེད་སྤྱོད་དང་། ཁོ་ཚོས་སྡུག་བསགས་རང་འཁུར་རེད། ད་དེ་བས་སྡུག་སྦྱོང་རེད་བྱེད་དགོས་རེད། ཁོ་རང་ཚོ་གི་དེ་འདྲ་བྱེད་ཚོ་ཨ་ནི་སྡུག་སྦྱོང་རེད་ཟེར་དེ་རེད། དེ་དང་དེ་ནས་དབྱིན་ཇི་གི་ཕྱོགས་ནི་ཨ་ནི་ཞེན་རྩའི་ཡིད་ལ་འཆང་བོད་ལ་བདེ་སྐྱིད་བསྐྲུན་པ་དོན་དམ་པའི་མཛད་ཐབས་མེད་པ་རེད་ཟེར་ཨ་ནི་དེ་འདྲ་རེད་ད། དེ་འདྲ་བེད་སྤྱོད་བྱས་དེ་འདྲ་བྱས་ཡོད་རེད་ཟེར། དེ་གཅིག་བྱས། དེ་ནས་བཞི་བ་དེ། ད་བདག་པོ་ཡིན་ཟེར་མཁན་ཡང་ན་མེས་རྒྱལ་ཡིན་ཟེར་མཁན་མན་ཇུ་གི་བོད་སྡོད་བློན་ཆེན་གྱི་བོད་སྡོད་བློན་ཆེན་གྱི་བཙན་འཛུལ་བྱེད་མཁན་གྱི་དབྱིན་ཇི་དམག་དཔུང་ལ་ཨ་ནི་ཕན་འབངས་སྣེ་ཁྲིད་དེ་ད་བོད་པ་སྣེ་ཁྲིད་དེ་མེ་སྟག་དང་བདུག་སྤོས་གི་སྣེ་འདྲེན་བཞིན་རྒྱང་རིང་ནས་ཡིད་སྨོན་གུས་འདུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཟེར། ད་འདི་དངོས་གནས་ཀྱི་ཅིག་ཧ་ཅང་གི་རོལ་རྩེད་རང་བཞིན་ལྡན་པ། སྣེ་ཁྲིད་ཟེར་བའི་ཡིག་འབྲུ་གཉིས་རྒྱ་མི་གྱི་མེས་རྒྱལ་ཟེར་བ་ལ་བོད་དུ་སྣེ་ཁྲིད་རང་བཞིན་གྱི་ཨ་ནི་བདག་དབང་སྟོབས་ཤུགས་ཡོད་པ་བདེན་དཔང་བྱ་བར་བེད་སྤྱོད་བྱས་ ཆོག་ཟེར། ཀློག་པ་པོས་ངེས་པར་དུ་མ་ཡིག་ནང་འཚོལ་ཞིབ་བྱེད་དགོས་ཟེར། ད་འདི་ཚོ་གི་མ་ཡིག་ནང་ཡིག་ཆ་ངོ་མ་ནང་བལྟས་ན་ཨ་ནི་ཤེས་གི་རེད་ཟེར་ཡ་དེ་རེད། དེ་བྱས། ད་ཡིན་འདི་ལྟ་བུའི་ངོ་མཚར་བའི་ཚིག་སྦྱོར་མི་སུ་ཞིག་གིས་གླེན་རྟགས་ངང་ཁུངས་མེད་རྫུན་བཟོ་བྱེད་ཀྱི་མ་རེད་ཟེར། འོ་ད་དེ། ད་འདི་ཆེད་དུ་དེ་འདྲ་ཅིག་བྱས་མ་གཏོགས་ཅིག་རྫུན་བཟོ་བྱེད་ཀྱི་མ་རེད་ཟེར་དེ་རེད། དེ་ནི་ད་ལུང་འདྲེན་བཞི་བ་དེ། ལུང་འདྲེན་བཞི་བ་གི་ཡིག་ཚང་གི་ཁུངས་དེ། ཡིག་ཐེལ་གྱི་སྙན་ཞུ་མ་ཟིན་ཤོག་གྲངས་1187ནས་1188། ཕྱི་འབྲེལ་ལས་ཁུངས། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བ། དབྱིན་ཇིའི་དམག་འབྱོར་ལ་ཉེ། པོ་ཧྥན་གྱིས་བློན་རྒྱའི་བསླབ་བྱ་མི་ཉན་པ། གློག་འཕྲིན། ད་འདི་གློག་འཕྲིན་ཡིན་པ། གོང་ཞུས་ཁྲི་ལོ་30ཐམ་པ་ཟླ་བ་3པའི་ཚེས་19ཉིན། ད་དབྱིན་ཇི་གི་དཔོན་པོ་ཡང་ཧ་སི་པན་ཌི་ན་འདྲ་རོང་ཧུ་ཕེན་ཟེར་ཡ་དེ་གིས་ཨ་ནི་ང་ལ་སྐད་བཏང་ནས་ཨ་ནི་ད་ཡ་ཅིག་ཚོགས་འདུ་ལ་སྐད་བཏང་སོང་ཟེར། དེ་ནས་ངས་ལམ་སང་ཡི་གེ་དེ་བསྒྱུར་ནས་ཨ་ནི་ཡ་ཏཱ་ལའི་བླ་མ་ཕུལ་བ་ཡིན་ཟེར། དེ་མ་ཚད་དངོས་སུ་ཡར་སོང་ནས་ད་ཏཱ་ལའི་བླ་མ་དང་མཉམ་དུ་གྲོས་མོལ་བྱས་ཡ་ཡིན་ཟེར། ཡིན་ན་ཡང་ད་ཏཱ་ལའི་བླ་མ་འདིས་སྔར་བཞིན་ད། སྔར་བཞིན་ད། ཀླད་ཁྲག་ད་ཀླད་པ་ཁྲག་འཛིན་བྱེད་མཁན་ད་ཨ་ནི་ང་ལ་ལྟ་གཡོག་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་སྤྲད་མ་སོང་ཟེར། ད་དབྱིན་ཇིའི་དམག་དཔོན་ཡང་ཧ་སི་པན་ཌི་ན་འདྲ་རོང་ཧུ་ཕེན་ལ་ཐུག་གི་འགྲོ་རྒྱུ་ད་ཐུག་གི་འགྲོ་ཡ་གི་ཨ་ནི་དེའི་ཆེད་དུ་ཨ་ནི་ལྟ་གཡོག་གཏོང་མ་སོང་ཟེར་དེ་རེད། དེ་མ་ཟད་ཨ་ནི་ཚིག་སྦྱོར་སོགས་གོང་མའི་གཞུང་གི་བཀའ་དང་འགལ་ཡོད་པ་གསལ་བོ་ཡིན། ད་ཏཱ་ལའི་བླ་མ་བཤད་རྒྱུ་སྐད་ཆ་དེ་ཚོ་ནི་གཞུང་གི་བཀའ་དང་འགལ་འདུག་ཟེར་དེ་རེད། ཏཱ་ལའི་ད་རུང་ནོར་འཁྲུལ་ལ་བློ་འགྱོད་མེད། ཏཱ་ལའི་བླ་མ་ད་ལྟ་བློ་འགྱོད་ཁོ་རང་གི་ནོར་འཁྲུལ་ལ་ནི་བློ་འགྱོད་མེད་གི། ཕྱོགས་མང་པོ་ནས་ནོར་འཁྲུལ་བཟོས་པ་དང་གནས་ལུགས་མི་བརྩི་བ། གཏད་ལོག་པ་ཞིག་ལ་དབྱིན་ཇིས་བཏང་བའི་སྤྲིངས་ཡིག་ནང་དབྱིན་ཇི་དང་རྒྱ་ནག་རྒྱལ་ཁབ་བར་གྱི་འབྲེལ་བ་ཁོ་ན་གསན་བཞིན་ཡོད། དེ་བས་ཁོ་ཚོས་དེ་དབྱིན་ཇིའི་དམག་དཔུང་ཡོང་རིང་དེ་ནི། ལབ་གླེང་ལྷག་མ་ཙམ་ཡིན། ཡིན་ཡང་ཆིན་བཙན་རྒྱལ་གྱིས་གོ་སྐབས་འདི་བཟུང་ནས་བོད་ཀྱི་དོན་དག་ཐག་གཅོད་བྱེད་པར་དབང་ཆ་ཕྱིར་ལེན་བྱ་ཆོག་ཟེར། ད་བོད་ཀྱི་ལས་དོན་ཐག་གཅོད་བྱེད་ཡག་ད་བོད་ཀྱི་དབང་ཆ་འཕྲོག་དགོས་རེད་ཟེར་དེ་རེད། དེ་བས་ཆིན་ཆེན་པོ་ལ་ཁེ་ཕན་ཡོད། ང་ཡིག་ཐེལ་གྱི་གླུ་མང་འདི་ཚོ་གླུ་མང་འདི་ཚོ་ད་འདི་ཚོ་བོད་པ་སྐོར་གླུ་མང་གླུ་རྒན་འདི་ཚོ་སེམས་གསོའི་རོགས་རམ་བྱ་བར་དོན་དམ་པའི་སེམས་ལོ་4312དང་ལོ་རྩིས་25གོ་ཡང་བྱེད་ཐབས་མ་རྙེད་ཟེར་ཡ་དེ་རེད། ཨོ་དེ་བྱས་དེ་ནས་ད་འདི་ཡེ་ཤུ་དོན་ཚན་གཉིས་འདྲ་བོ་ཅིག་འདུག་དེ་རེད་ད། ཏཱ་ལའི་ཡིས་ང་ལ་ལྟ་གཡོག་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་མ་སྤྲད་ཟེར་བའི་ཚིག་འདི་གིས་ཡང་བསྐྱར་བོད་སྡོད་བློན་ཆེན་ལ་དབང་ཆ་སྤུ་ཙམ་ཡང་མེད་པ་གདམས་ངག་བྱས་རེད་ཟེར་དེ་རེད། དེ་ནས་གོ་སྐབས་འདི་བཟུང་ནས་དོན་དག་ཐག་གཅོད་བྱེད་པའི་དབང་ཆ་ཕྱིར་ལེན་བྱེད་ཆོག་ཟེར། དེ་བས་ཁེ་ཕན་ཡོད་ཟེར། ཚིག་འདིས་ཡང་བསྐྱར་སྐབས་དེར་ཆིན་སྲིད་གཞུང་ལ་བོད་དུ་དོན་དག་ཐག་གཅོད་བྱེད་པའི་དབང་ཆ་མེད་པ་དང་། དེ་བཞིན་དབྱིན་ཇིས་བཙན་རྒྱལ་བྱས་རྗེས་ཀྱི་གོ་སྐབས་བཟུང་ནས་དབང་ཆ་འཕྲོག་རྒྱུ་མཆན་འགོད་བྱས་ཡོད་ཟེར་ཏེ། དེ་ནས་ལུང་འདྲེན་ལྔ་བ། ལུང་འདྲེན་ལྔ་བ་ཡོང་ཁུངས་དེ་ཡིག་ཐེལ་གྱི་སྙན་ཞུ་མ་ཡིག་ཤོག་གྲངས་1188། ཕྱི་འབྲེལ་ལས་དོན་པུའུ་ཡི་བོད་དོན་ལག་འགོ་གློག་འཕྲིན་ཟེར་དེ་རེད། གོང་ཞུས་ཁྲི་ལོ་30ཐམ་པ་ཟླ་བ་4པའི་ཚེས་18ཉིན། མཆན། མཆན་གཅིག་གོང་དུ་དེ། ལུང་འདྲེན་འདི་དང་གཤམ་གྱི་ལུང་འདྲེན་འདི་གཉིས་ཚང་མ་རྒྱ་ནག་ཀྲུང་དབྱང་སྲིད་གཞུང་གི་ཕྱི་འབྲེལ་ལས་ཁུངས་ནས་ཨ་ནི་མ་ད་ལྟ་ཡིག་ཐེལ་ལ་གནང་རྒྱུ་གི་ཨ་ནི་གཞུང་ཡིག་རེད་ཟེར། ད་ལུང་འདྲེན་ལྔ་བ་གི་བརྗོད་བྱ་དེ། པོ་ཧྥན་ནི་ང་རང་གི་ཡིན། ཐན་ཚན་གྱི་རྙོག་དྲ་སློང་བ་ནས་བཟུང་ད་རུང་རང་ནོར་ངོས་འཛིན་བྱེད་པའི་བསམ་བློ་བྱུང་མེད། བྱུང་མེད་ན། མུ་མཐུད་དུ་དོན་ལྡན་པའི་བློ་འགྱོད་བསླབ་བྱ་རྒྱག་དགོས་ཟེར། དེ་ལུང་འདྲེན་བ་ཅི། དེ་ནས་ལུང་འདྲེན་དྲུག་པ། ཡིག་ཚང་གི་ཡོང་ཁུངས་དེ་ཡིག་ཐེངས་ཀྱི་སྙན་ཞུ་མ་ཟིན་ཤོག་གྲངས་1188། ཕྱི་འབྲེལ་ལས་དོན་པུའུ་ཡིས་དབྱིན་དམག་བོད་ལ་འབྱོར་བ་ཐོས་རྗེས་ཏཱ་ལའི་ལ་བསླབ་བྱ་བརྒྱབ་སྟེ་དབྱིན་ཇིའི་དཔོན་རིགས་དང་གྲོས་མོལ་བྱེད་དགོས་པའི་སྐོར་གྱི་གླེང་འཕྲིན་ཟླ་ཚེས་མི་གསལ་སོང་། ཉེ་དུས་པོ་ཧྥན་གྱི་གནས་སྟངས་ག་འདྲ་འདུག་གམ་ཟེར། ཏཱ་ལའི་ལ་ནོར་འཛོལ་གྱི་བསམ་བློ་བྱུང་འདུག་གམ་ཟེར། གལ་ཏེ་དེ་དབྱིན་དམག་ལྷ་སར་འབྱོར་ཚེ་ངེས་པར་དུ་ཏཱ་ལའི་ལ་བསླབ་བྱ་བརྒྱབ་ནས་དབྱིན་ཇིའི་དཔོན་རིགས་དང་ལྷན་དུ་གང་མགྱོགས་གྲོས་མོལ་བྱ་རུ་འཇུག་དགོས་ཟེར། ད་འདི་ལ་དབྱེ་ཞིབ། དབྱེ་ཞིབ་དེ་ག་རེ་ཡིན་ན། ད་ལུང་འདྲེན་ལྔ་པ་དང་དྲུག་པ་ནང་ལོགས་ནས་ཡང་བསྐྱར་ག་རེ་བསྟན་འདུག་ན། ཆིན་སྲིད་གཞུང་གི་དབུས་ཕྱི་འབྲེལ་ལས་ཁུངས་ཀྱི་དམག་དོན་འདི་ལ་ངོས་འཛིན་ག་རེ་བྱས་པ་དེ་རེད། ད། དེ་ངན་རྨང་ཅན་གྱི་པོ་ཧྥན་ལ་རང་ཉིད་ཀྱི་མཐའ་མཚམས་རྙོག་དྲ་སློང་བའི་འཐབ་རྩོད་ཡིན་ཟེར་དེ་དང་། ད་ཡིན་ན་ཡང་། དེ་འདྲ་ཡིན་རུང་ཨ་ན་ད་ཡིག་ཐེ་ལ་ཡོད་ཡ་གི་ཐབས་ཤེས་ནི་མུ་མཐུད་དུ་ད་པོ་ཧྥན་ལ། ད་བོད་པ་གི་ངོས་ནས་ཨ་ནི་འགྱོད་སེམས་སྐྱེས་ནས་ཨ་ནི་བཅོས་བསྒྱུར་བྱེད་ཡ་དེ་གི་རྒྱུ་མི་གཏོགས། སོ་སོ་གི་ནོར་འཁྲུལ་དེ་ངོས་ལེན་བྱས་ནས་ཨ་ནི་དེ་ནོར་བཅོས་བྱེད་ཡ་དེ་དགོས་ཡ་མ་གཏོགས་ཐབས་ཤེས་མི་འདུག་ཨ་ནི་གལ་ཏེ་བོད་པ་གི་ནོར་འཁྲུལ་ངོས་འཛིན་བྱས་ནས་སོ་སོ་གི་དང་བླངས་གི་ཨ་ནི་འགྱུར་བཅོས་བཏང་ན། ད་གཟོད་མན་ཇུ་སྲིད་གཞུང་གི་སྐུ་ཚབ་ཡིས་ཨ་ནི་བསླབ་བྱ་བྱས་ནས། ཡང་ན་བར་བྱས་ནས། ད་ཨ་མདོ་སྐད་བྱས་ན་བར་བྱས་ནས། ཨ་ནི་ཁོ་རང་ཚོ་དང་ད་བོད་པ་དང་ཨ་ནི་དབྱིན་ཇི་ལ་ཨ་ནི་གྲོས་མོལ་བྱེད་ཡོད་ཅིག་ཡ། ད་གྲོས་མོལ་བྱེད་ཡ་གི་བརྗོད་བྱ་དེ་ག་རེ་རེད་ན། ཨ་ནི་ཡན་ཐེ་ཆིངས་ཡིག་ནང་ལོགས་ནས་ཨ་ནི་རྒྱ་ནག་གི་བོད་ཀྱི་ཁེ་ཕན་བཙོང་རྒྱུ་གི་གོ་སྒྲིག་དེ་ངོས་ལེན་བྱེད་ཡོད་ཅིག་ཡ་དེ་རེད། ད་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། དང་པོ་དེ། དང་པོ་དེ་ཆིན་སྲིད་གཞུང་གིས་ཨ་ནི་ཡིག་ཐེ་གི་ལངས་ཕྱོགས་དེ་ངོས་ལེན་ཡོད་པ། དེ་ག་རེ་རེད་ན། ད་བོད་དང་དབྱིན་ཇི་གི་དོན་རྐྱེན་དེ་ཨ་ནི་བོད་པ་ནོར་ཡོད་པ། ཨ་ནི་དབྱིན་ཇི་གི་བཙན་འཛུལ་དེ། དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་ཡ་དེ་རྒྱ་ནག་ལ་ཡང་ན་མན་ཇུ་ལ་ཨ་ནི་ཁེ་ཕན་ཡོད་པ། གཉིས་པ། མན་ཇུ་སྲིད་གཞུང་ལ་ཨ་ནི་བོད་དུ་དབང་ཆ་ཅི་ཡང་མེད་པ། ཁོ་རང་ཚོ་ཡོད་བཤད་ནུས་པ་དེ་ནི་ཨ་ནི་ད་བསླབ་བྱ་རྒྱག་པ་ན། ཨ་ནི་དེ་བསླབ་བྱ་རྒྱག་ཨ་ནི་དེ་མ་ཚད་བསླབ་བྱ་རྒྱག་ནས་ཨ་ནི་དེ་ལ་སྒུག་ནས་ཨ་ནི། ཨ་ནི་གོ་སྐབས་ཡོད་དུས་ཨ་ནི་བསླབ་བྱ་རྒྱག་ཡ་དེ་འདྲ་རེད། གསུམ་པ་དེ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལོ་ཚོད་མཉམ་པའི་ཨ་ནི་གྲོགས་པོ་དེ་ཚོ་གི་གཅིག་གཅིག་ལ་ཕན་ཚུན་ལ་ཨ་ནི་ག་རེ་ཟེར་དགོས་རེད། ད་བསླབ་བྱ་རྒྱག་ཟེར་ན་འདྲ། ཨ་ནི་ཁ་ལ་བྱེད་ཟེར་ན་འདྲ། ཨ་ནི་དེ་འདྲ་བྱེད་སྐབས་སུ་འདི་ལྟ་བུའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཀ་ར་ཀོ་ར་མང་པོ་ཅིག་རྒྱག་དགོས་ཡ་དེ་འདྲ་མ་རེད་ཟེར། ཨ་ནི་འདི་གིས་ག་རེ་བསྟན་ཡོད་ཟེར་ན། ཆིན་སྲིད་གཞུང་གིས་སོ་སོའི་ངོས་ནས་ངོས་འཛིན་བྱས་པ་དང་སོ་སོའི་ཚོར་བ་དེ་ཆིན་སྲིད་གཞུང་གིས་ཨ་ནི་ངོས་འཛིན་བྱས་ཡ་དེ་བོད་པ་གི་ཨ་ནི་ཆིན་སྲིད་གཞུང་གིས་བོད་པ་གི་ཁེ་ཕན་བཙོང་གི་ཡོད་ཡ་གི་ཨ་ནི་གཡོ་ཐབས་དེ་ཚོ་ཤེས་གི་ཡོད་ཡ། ཤེས་གི་ཡོད་པ་དེ་ལ་ཨ་ནི་གཟབ་གཟབ་བྱེད་གི་ཡོད་ཡ་གི་ཨ་ནི། ད་རྐུན་མ་གི་སྐྱེས་ཤིག་ན་ཨ་ནི་ཁྱོད་རྐུན་མ་ཡིན་པ་ཁོ་ལ་ཁོ་རང་གི་དོགས་ཟོན་དང་ཁོ་རང་ཐུགས་དོགས་མ་བདེ་ཡ་ཅིག་ཡོད་པ་ཨ་ནི་དེ་འདྲ་གི་ཚོར་བ་དེ་རེད། དེ་ནས་བཞི་བ་དེ། ཆིང་ཝེ་སྲིད་གཞུང་གིས་ཨ་ནི། ད་ཕྱིང་གི་ཨ་ནི་གནས་ཚུལ་འདི་ཚོ་ལ་ཨ་ནི་རེ་བ་བརྒྱབ་བསྡད་ཡོད་རེད། དེ་ག་རེ་ཟེར་ན། དབྱིན་ཇིའི་དམག་ལྷ་ས་ཡོང་བ་དང་། དེ་ནས་ཏཱ་ལའི་བླ་མ་ལྷ་ས་ནས་བསྡད་ནས་ཨ་ནི་དབྱིན་ཇིའི་མཉམ་དུ་ཨ་ནི་གྲོས་མོལ་བྱེད་ཡ། དེ་ཁོ་རང་ཚོ་གི་རེ་བ་རེད། ད་དེ་ནས་ང་ཚོ་ལུང་འདྲེན་གཉིས་པ་ལྔ་པ་དྲུག་པ་ཚོ་ཨ་ནི་དེ་ཕྱོགས་བསྡོམས་བྱས་ནས་མཉམ་དུ་ཨ་ནི་བསྡམས་ནས་ཨ་ནི། ཡང་བསྐྱར་འདི་ག་རེ་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ན། བོད་དོན་བློན་ཆེན་ནམ་བོད་དོན་ཨམ་བན་དང་། ཀྲུང་དབྱང་སྲིད་གཞུང་གིས་གཅིག་མཐུན་གྱིས་ཨ་ནི་ག་རེ་བསྟན་གྱི་འདུག་ཟེར་ན། དང་པོ་དེ་དབྱིན་ཇི་གི་གུ་རུ་དམག་འཁྲུག་ནས་ཨ་ནི་བོད་པ་བརྒྱ་ཕྲག་ཁ་ཤས་ཨ་ནི་རྨས་སྐྱོན་ཤི་རྨས་བྱུང་ཡོད་ཡ། དེ་ནི་ཤི་མཁན་དེ་ཨ་ནི་བོད་པ་གི་དམག་ཡིན་པ་མ་གཏོགས་དེ་ལ་ཡིན་པས། ཨ་ནི་བོད་པ་དམག་ཡིན་པས་དེ་ལ་ཅིག་དོ་སྣང་བྱེད་དགོས་ཡ་དང་དེ་གླེང་དགོས་ཡ་གི་རྒྱུ་མཚན་མཐོང་གི་མེད་པ། གཉིས་པ་དེ། དེ་ལས་ལྡོག་སྟེ་ཨ་ནི་ཏཱ་ལའི་བླ་མ་གིས་ཨ་ནི་སོ་སོ་གི་ད་བོད་གི་མངའ་ཁོངས་སྲུང་ཡ་དང་ཨ་ནི་སོ་སོ་གི་ད་ཅིག་མངའ་ཁོངས་སྲུང་སྐྱོབ་བྱེད་ཡ་སོ་སོ་གི་བོད་ཀྱི་མངའ་ཁོངས་སྲུང་སྐྱོབ་བྱ་རྒྱུ་ཕན་ཕྱོགས་ནས་བདག་པོ་ཐག་གཅོད་བྱེད་དགོས་ཟེར་བའི་ངོས་འཛིན་ལ་ཨ་ནི་ཁོང་ཁྲོ་རབ་ཏུ་ད་ཏཱ་ལའི་བླ་མ་གིས་སོ་སོའི་མངའ་ཁོངས་སྲུང་སྐྱོབ་བྱེད་ཡ་དེ་སོ་སོའི་བདག་པོ་བྱེད་ཀྱི་ཡིན་སོ་སོའི་ཐག་གཅོད་བྱེད་ཀྱི་ཡིན་ཟེར་དེ་ལ་ཁོང་ཁྲོ་རབ་ཏུ་འབར་བ་ཡིན། ག་རེ་བྱས་དེ་འདྲ་བྱུང་དགོས་ཡོད་རེད་ཟེར་ན། དེའི་གི་ཨ་ནི་ཏཱ་ལའི་བླ་མ་གི་རྒྱལ་ཁབ་སོ་སོའི་མངའ་ཁོངས་སྲུང་སྐྱོབ་བྱེད་ཡ་དང་ཨ་ནི་སོ་སོ་གི་ཐག་གཅོད་བྱེད་ཡ་དེའི་གི་ཨ་ནི་རྒྱ་ནག་གི་མན་ཇུ་གི་བོད་བཙོང་རྒྱུ་གི་ཨ་ནི་ག་རེ་ཟེར་དགོས་རེད། བོད་ཁེ་ཕན་བཙོང་རྒྱུ་དེ་ལ་གནོད་ཀྱི་ཡོད་རེད། ད་དེའི་བོད་བཙོང་རྒྱུ་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཞང་ཙང་ཁང་གི་སྦྱིན་བདག་མ་གི་ཨ་ནི་དབང་ཆ་ཡོད་རྒྱུ། དེའི་གི་བཙོང་རྒྱུ་གི་ཨ་ནི་གནས་ཚུལ་དེ་ལ་ཨ་ནི་གནོད་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་ལུང་འདྲེན་བདུན་པ། ལུང་འདྲེན་བདུན་པ་གི་ཡིག་ཚང་གི་ཡོང་ཁུངས་དེ་ཡིག་ཐེལ་གྱི་སྙན་ཞུ་མ་ཟིན། ཤོག་གྲངས་1688། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བ། དབྱིན་ཇིའི་དམག་བོད་ལ་འབྱོར་ཟིན་ཟེར། ད་རུང་ཟིང་ཆ་སློང་མ་སོང་ཟེར། ཟླ་ཚེས་མི་གསལ། ཕྱི་འབྲེལ་ལས་དོན་པུའུ། དམག་དོན་ལས་ཁུངས། དེ་ནས། ཝང་དབྱི་ཡིས་ཨ་ནི་བློན་ཆེན་མོ་ཞིག་གི་ཞབས་དྲུང་དུ་དབྱིན་ཇིའི་དཔོན་རོང་ཧི་ཕན་ད་ཡང་ཧ་སི་པན་ཌི་དམག་ཁྲིད་དེ་བོད་ལ་འབྱོར་ཟེར། མཐའ་མཚམས་ལས་དོན་གྲོས་མོལ་བྱེད་སྐབས། ཚིག་ཡ་རབས་དང་ཞི་འཇམ་ཡིན། ཝུ་ཧྥན་ནི་བློན་མང་ཡིན་པས་ད་རུང་སེལ་རྒྱུ་ཁག་པོ་རེད། ཨུ་ཡོན་སོགས་ལ་བཀའ་བཏང་ནས་སུན་སྣང་མེད་པར་ཡང་ཡང་བློ་འགྱོད་བསླབ་བྱ་བརྒྱབ་ནས་དམག་འཁྲུག་མཚམས་བཞག་དབྱིན་ཇིའི་དཔུང་ཡོང་ནས་ཨ་ནི་ས་ཁུལ་སོ་སོའི་དགོན་པ་དག་ལ་གུས་ཞབས་དང་སྲུང་སྐྱོབ་བྱས་ཡོད། ས་གནས་འབངས་མི་སེར་ཡང་འབངས་མི་སེར་ཡང་ད་རུང་ལྷིང་འཇགས་ཡིན་ཟེར། ལྷིང་འཇགས་ཡིན་ཟེར་ཏེ། ད་དེ་ལ་ཡེ་ཤུ། ཡང་བསྐྱར་ཨ་ནི་ཆིན་ཀྲུང་དབྱང་སྲིད་གཞུང་དང་བོད་སྡོད་བློན་ཆེན་གྱི་ཐུན་མོང་གི་ངོས་འཛིན་དེ་ག་རེ་ཡིན་ན། ད་དབྱིན་ཇི་གི་དཔོན་རིགས་དེ་ཚོ་ཨ་ནི་ཅིག་ཚིག་འཇམ་པ། ཨ་ནི་ད་ལྟ་གོང་ནས་བཤད་རྒྱུ་དེ་རེད། དབྱིན་ཇིའི་དཔོན་རིགས་དམག་ཁྲིད་དེ་བོད་ལ་ཨ་ནི་ཁོ་རང་ཚོ་གི་ཚིག་ཡ་རབས་དང་ཞི་འཇམ་ཡིན་པ་ཟེར་དེ་རེད། འོ་དེ་འདྲ་རེད། ཨ་ནི་དེ་ནས་དགོན་པ་དང་ཨ་ནི་འབངས་མི་སེར་ལ་ཨ་ནི་ད་རྙོག་དྲ་ཅང་བཟོ་གི་མེད་པ། དགོན་པ་ལ་གུས་བརྩི་བྱེད་ཀྱི་ཡོད་ཟེར་དེ་དང་། ཨ་ནི་དེ་ལས་ལྡོག་སྟེ་བོད་ཧྥན། བོད་པ་ནི་ཨ་ནི་གླུ་མ་ཡིན་པ། ཨ་ནི་དཔེ་དེ། སུན་སྣང་མེད་པར་ཡང་ཡང་བློ་འགྱོད་བསླབ་བྱ་བརྒྱབ་ཟེར། དེ་འདྲ་བྱས་ནས་ད་གཟོད་ཨ་ནི་དམག་འཁྲུག་མཚམས་བཞག་རེད་ཟེར། འདི་ལྟ་བུའི་ད་མངོན་གསལ་གྱི་ཨ་ནི་ཞི་བདེ་དེ། ད་འདི་གཉིས་ཆ་མི་འདྲ་ཡ། ད་གཅིག་ལ་ཡག་ག་བྲིས་ཡ། གཅིག་ལ་སྡུག་ག་བྲིས་ཡ། འདི་གཉིས་ཞི་བདེ་བྱེད་དུས་སྒང་ལ་ཨ་ནི་བོད་པ་དང་དབྱིན་ཇིའི་དམག་དཔོན་དང་བོད་པ་ལ་ཨ་ནི་ཁོ་རང་གི་གདེང་འཇོག་བྱེད་ཡ་ཚིག་འདི་ཚོ་ད་ཡི་དུས་སྒང་ལ། ཀློག་པ་པོ་གིས་གཟབ་གཟབ་མ་བྱས་ཡ་ན། ཨ་ནི་ག་རེ་གོ་ནོར་ཐེབས་ཀྱི་རེད་ཟེར་ན། ཨ་ནི། མན་ཇུ་ཡང་ན་རྒྱ་ནག་ནི་ཨ་ནི་དབྱིན་ཇིའི་དཔོན་རིགས་ཀྱི་མེས་རྒྱལ་ཡིན་པ་ལས། བོད་ཧྥན་གྱི་མེས་རྒྱལ། མེས་རྒྱལ་ཟེར་དེ་ཐོག་མེས་རྒྱལ་ཡིན་པ། མེས་རྒྱལ་མ་ཡིན་པ་ཨ་ནི་དེ་འདྲ་གི་ནོར་འཁྲུལ་བྱུང་གི་རེད་ཟེར། ད་དེ་དེ་རེད། གོང་གི་ད་དབྱིན་ཇི་དང་བོད་ལ་གདེང་འཇོག་བྱེད་སྟངས་ཀྱི་ཚིག་འདི་ལྟ་ཡོང་དུས་སྒང་ལ་ཀློག་པ་པོས་གཟབ་གཟབ་མ་བྱས་ཡ་ན། དབྱིན་ཇི། མན་ཇུ་གི་ཆ་ཤས་ཡིན་ཟེར་གི་ཡོད་པ་རེད། ད་ཨ་ནི་ག་རེ་ཟེར། བོད་དབྱིན་ཇིའི་ཆ་ཤས་རེད་ཟེར་གི་ཡོད། དེ་གཉིས་ལ་ཨ་ནི་ནོར་འཁྲུལ་བྱུང་ཡ་ཉེན་ཁ་འདུག་ཟེར། འདི་ལྟ་དུས་སྒང་ལ་ཁོ་རང་གི་ཚིག་གི་བྱེད་སྟངས་སྒང་ནས་དབྱིན་ཇི་ལ་བསྟོད་པ་བྱེད་ཡ་དང་། དབྱིན་ཇི་ལ་རྒྱབ་སྐྱོར་བྱེད་ཡ། བཙན་འཛུལ་པ་ལ་རྒྱབ་སྐྱོར་བྱེད་ཡ་དང་། བོད་པ་ལ་ཨ་ནི་ད་ཁ་རྡུང་གཏོང་གི་ཡོད་ཡ། འདི་གཉིས་ལྟ་ཡོང་དུས་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། དབྱིན་ཇི་ཁོ་རང་གི་ཅིག་མངའ་ཁོངས་ཀྱི་ཆ་ཤས་ཡིན་པ་གི་དེ་འདྲ་གི་རྣམ་པ་ཅིག་ཐོན་གི་འདུག་ཟེར་དེ་རེད། ལགས་སོ། ད་ད་རེས་འདི་ནས་མཚམས་བཞག་ཟེར་ན། ད་ལྟ་འདི་ཡུ་ཐའི་གི་ཉིན་ཐོའི་སྐོར་དེ་རེའུ་མིག་འདི་ཆེན་པོ་རང་ཅིག་རེད་ཤག་དེ་བརྗོད་བྱ་མང་པོ་ཅིག་འདུག་ད་དེ་རིང་མཉམ་དུ་བཤད་བྱས་ན་ཨ་ནི་བོད་ཀྱི་བརྗོད་དེ་ཚོ་ཞིབ་འགོར་ས་རེད། དེ་འདི་སྒང་ལ་ད་འདི་མཚམས་བཞག་གི་ཡིན། ད་ད་བར་དུ་ངོ་སྤྲོད་བྱེད་རྒྱུ་ལུང་འདྲེན་འདི་ཚོ་གི་ནང་ལོགས་ནས་ད་གསལ་བོ་བྱས་ནས། ད་ལུང་འདྲེན་བདུན་པ་བར་དུ་ད་ང་ཚོ་གསལ་བོ་ཆགས་ཡག་གི་གནད་དོན་གཅིག་དེ། ཕྱི་ལོ་1914གི་ལོ་གི་ད་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་ཡག་གི་དོན་རྐྱེན་དེའི་གི་ནང་ལོགས་ནས་ཨ་ནི་ད་གསལ་བོ་མཐོང་གི་ཡོད་ཡ་དེ། མན་ཇུ་གཞུང་གི་བཀའ་ཡིག་ཡིན་ན་འདྲ། མན་ཇུ་གཞུང་གི་གཞུང་འབྲེལ་ཡིག་ཆ་ཡིན་ན་འདྲ། ད་ག་ནང་བཞིན་ས་གནས་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱི་ཡིག་ཆ་ཡི་གེ་ཡིན་ན་འདྲ། སྙན་ཞུ་ཡིན་ན་འདྲ། དེ་ཚོ་ལྟ་ཡོང་དུས་སྒང་ལ་ད་གསལ་བོ་ཆགས་ཡ་ཅིག་དེ། མན་ཇུ་གི་ངོས་ནས། མན་ཇུ་གཞུང་གི་ངོས་ནས་ཨ་ནི་དབྱིན་ཇི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། ཨ་ནི་བོད་པ་ལ་ངོ་རྒོལ་བྱེད་ཀྱི་ཡོད་ཡ། ཨ་ནི་དེ་དང་ཨ་ནི་ད་ཕྱོགས་གཅིག་ནས་བཤད་ན་དབྱིན་ཇི་དང་མན་ཇུ་གཉིས་ཨ་ནི་ཆ་རྐྱེན་ངན་འབྲེལ་ཡིན་པ། ད་དེ་དཔེ་དེ་གསལ་བོ་འདྲ་བོ་ཆགས་ཀྱི་འདུག་དེ་འདི་སྒང་ལ་ད་ང་ཚོ་སྤྱི་ཚོགས་ནང་དེ་འདྲ་བྱུང་ཡོད་པ་རེད། ད་མི་ཤེས། དབྱིན་ཇི་གི་འདིའི་དོན་ཚན་འདི་བྲིས་དུས་སྒང་ལ་ད་དཔེ་དེ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱས་ཡིན་ཙང་ཨ་ནི་རྗེས་ནས་མན་ཇུ་གི་ད་བོད་ལ་བཙན་འཛུལ་བྱས་ཡ་རེད་ཟེར་ཡ་འདྲ་བོ། ཨ་ནི་མན་ཇུ་གིས་ཨ་ནི་དབྱིན་ཇི་གི་བཙན་འཛུལ་བྱས་ནས་བོད་ཟིན་གི་རེད་ཟེར་སེམས་ཁྲལ་བྱས་ནས་ཨ་ནི་བོད་ལ་བཙན་འཛུལ་བྱས་ཡ་དང་བོད་ལ་ཇུས་གཏོགས་བྱས་ཡ་མང་རུ་འགྲོ་བ་རེད་ཟེར། ད་དེ་ད་ཁ་སང་དེ་རིང་བོད་པ་གི་ད་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་དེ་ཚོ་གི་དེབ་གི་ནང་ཐོན་ཡོང་གི་རེད། ད་དེ་ཚོ་ད་དེའི་སྒང་ལ་དངོས་གནས་ཅིག་དངོས་ཡོད་ལོ་རྒྱུས་མ་བྲིས་ཡ་འདྲ་བོ་ཅིག་ཚོར་གི་ཡོད་རེད། ག་རེ་ཡིན་ན་ད་དེ་དེ་འདྲ་ཅིག་ཡིན་མིན་དེ། མན་ཇུ་གི་རྗེས་ནས་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་རྐྱེན་དེ། དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་ཡ་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་ཁྲལ་དང་ཨ་ནི་དབྱིན་ཇི་གི་བོད་ཟིན་གི་རེད་ཟེར་ནས་དེ་སེམས་ཁྲལ་བྱེད་ཡ་དང་། ཡང་ན་ར་ཤི་ཡ་གི་བོད་ལ་བོད་ཟིན་གི་རེད་ཟེར་སེམས་ཁྲལ་བྱས་ནས་ཨ་ནི་དབྱིན་ཇི་གི་བཙན་འཛུལ་བྱེད་ཡ་དེ་མིན་པ། དེ་དཔེ་དེ་དབྱིན་ཇི་དེ་མན་ཇུ་ཁོ་རང་ཚོའི་ཡིག་ཆ་ནང་ད་རིམ་པ་བྱས་མ་ད་ཁུངས་སྐྱེལ་ནས་ཨ་ནི་བདེན་དཔང་བྱས་འགྲོ་གི་ཡོད་ཡ་དེ་རེད། དེ་འདྲའི་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། དེང་རབས་ཀྱི་ད་ཁ་སང་དེ་རིང་གི་དཔེ་དེ་ད་ཆ་འཕྲིན་ཟེར་ན་འདྲ། ཨ་ནི་དེ་འདི་ཧ་ཅང་གི་དར་ཆེན་པོ་ཡོད་ཡ་གི་དུས་སྐབས་དེ་ལ་ཕལ་ཆེར་དེ་འདྲ་གི་ནོར་འཁྲུལ་ད་འབྱུང་མི་སྲིད་པ་ཅིག་རེད། ད་ནི་ང་ཚོ་བོད་པ་ལོ་རྒྱུས་སྨྲ་བ་དེ་ཚོ་གི་དེབ་ནང་ན་ཡང་སེ་ཡང་སེ་དེ་འདྲ་ཐོན་ཡོང་གི་འདུག་ད་དེ་ཚོ་ཁུངས་དག་པོ་མིན་པ་དེ། ཨ་ནི་མན་ཇུ་གཞུང་གི་ཡིག་ཆ་དང་མན་ཇུ་གི་ས་གནས་བོད་སྡོད་བློན་ཆེན་ཟེར་ན་འདྲ། བོད་སྡོད་ཨམ་བན་ཁོ་རང་ཚོ་དང་ཨ་ནི་མན་ཇུ་གོང་མ་ཁོ་རང་ཚོ་གི་ད་ཁུངས་སྐྱེལ་ཡོང་དུས་སྒང་ལ་ད་ལོ་རྒྱུས་དེ་གསལ་བོ་ཆགས་ཀྱི་ཡོད་ཡ། དེ་ད་ལྟ་མུ་མཐུད་དུ་ཚར་ཡོད་པ་མ་རེད། ཨ་ནི་རིམ་བཞིན་རིམ་བཞིན་སེལ་རུ་སེལ་རུ་འགྲོ་གི་ཡོད་དེ་གསལ་བོ་རེད་ཞུ་ཡ་ཡིན། ལགས་སོ། ད་ད་རེས་འདིའི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། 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 ཨ་ནི་བདུན་ཕྲག་རྗེས་མ་ནང་མཇལ།